This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་ཀྱི་ཡོད། ང་རྡོ་རྗེ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་4པའི་ཚེས་4དང་། ཕྱི་ལོ་2018ལོའི་ཟླ་བ་5པའི་ཚེས་19། རེས་གཟའ་སྤེན་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བཞུགས་སྒར་རྡ་རམ་ས་ལ་རུ་བོད་དོན་དང་འབྲེལ་བའི་པར་རིས་འགྲེམས་སྟོན་གྱིས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་རྗེས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། བཙན་བྱོལ་ནང་གི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དེ་བཞིན་རྒྱལ་སྤྱིའི་ཁོ་ནེ་ཧྥ་རྩེད་འགྲན་དུ་ཞུགས་ཀྱི་ཡོད་པ་གི་སྐོར་གསར་འགོད་གསལ་བསྒྲགས་སྤེལ་བའི་གནས་ཚུལ་ཟིག་ཡོད། མཇུག་ཏུ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ད་ལོའི་བསླབ་པ་མཐར་ཕྱིན་གྱི་མཛད་སྒོའི་སྐོར་དང་འབྲེལ་ཡོད་ཐད་བགྲོ་གླེང་བྱས་པ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། ཕྱི་ཟླ་5པའི་ཚེས་18ཉིན་འཛམ་གླིང་ས་ཕྱོགས་གང་སར་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་41པ་སྲུང་བརྩི་ཞུ་བཞིན་པ་ལྟར། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་ཡང་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དུ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས་འགྲེམས་སྟོན་གྱི་ལམ་ནས་འགྲེལ་བཤད་རྒྱག་དུས་བདེན་པ་ལས་རྩ་བ་ནས་བརྒལ་མི་རུང་བའི་སྐོར་གསུངས་འདུག། གི་རྩ་དོན་དེ་ཟིན་བྱས་ནས་ང་ཚོ་འགྲེམས་སྟོན་གྱི་ལམ་ནས་འགྲེལ་བཤད་རྒྱག་ཡོང་དུས་ག་འདྲ་ཅིག་ཡིན་ནའི་བདེན་པའི་གི་ཕྱི་ལོགས་ལ་འགྲོ་རྒྱུ་ཡོད་མ་རེད། ཡང་ཁོང་གིས་རྒྱལ་སྤྱིས་གང་བྱས་ཚང་མ་ལད་ཟློས་བྱེད་དགོས་དོན་མེད་པའི་སྐོར་ཡང་གསུངས་འདུག། རྒྱལ་སྤྱིས་ཀྱིས་གཅིག་བྱེད་ཀྱི་འདུག་ང་ཚོ་ཡང་བྱེད་ཀྱི་ཡིན། རྒྱལ་སྤྱིས་གཉིས་བྱེད་ཀྱི་འདུག་ང་ཚོ་ཡང་བྱེད་ཀྱི་ཡིན་ཟེར་དེ་འདྲ་མིན་པ་བྱས། རྒྱལ་སྤྱིས་དེ་བྱེད་ཡག་གི་རྒྱབ་ལོགས་ཐོག་མའི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ། ད་དེ་ད་ལྟ་ཁོ་རང་ཚོས་བརྩི་སྲུང་བྱེད་ཀྱི་མི་འདུག་ནས་ང་ཚོ་ཇུས་གཏོགས་མི་འདུག། ཡང་ཕྱི་དྲིལ་དྲུང་ཆེ་མཚན་ཉིད་ཤར་གླིང་ཟླ་སྒྲོན་ལགས་ཀྱིས་བོད་ཀྱི་འགྲེམས་སྟོན་ཚན་པས་ལོ་རྒྱུས་ཀྱི་བྱུང་བ་རྣམས་པར་རིས་དང་སྒྱུ་རྩལ་གྱི་ལམ་ནས་སྟོན་ཐབས་བྱེད་བཞིན་ཡོད་སྐོར་འགྲེལ་བརྗོད་བྱས་འདུག། འགྲེམས་སྟོན་དེའི་ཐོག་སླེབས་པའི་སློབ་མ་ཞིག་གིས་ཁོས་བོད་ཀྱི་གནས་ཚུལ་མང་ཙམ་ཤེས་རྟོགས་བྱུང་ཡོད་སྐོར་འདི་གའི་ས་གནས་གསར་འགོད་པར་འགྲེལ་བརྗོད་བྱས་འདུག། རྒྱ་ནག་རྒྱ་མི་དེ་ཚོས་བོད་ག་འདྲས་དབང་བསྡུས་ཡོད་མེད་སྐོར་དང་། བོད་སྐོར་ལ་དེ་སྣོན་པ་ཤེས་ཟེར་ང་ར། ཕྱི་དྲིལ་ལྷན་ཁང་གི་འགྲེམས་སྟོན་ཚན་པའི་འགན་འཛིན་ལས་ཚབ་རིན་ཆེན་རྡོ་རྗེ་ལགས་ཀྱིས་འགྲེམས་སྟོན་གྱི་ཉིན་མོ་འདི་སྲུང་བརྩི་བྱེད་དགོས་དོན་ནི་རྒྱལ་སྤྱིའི་སྡིངས་ཆའི་ཐོག་བོད་དོན་ཁྱབ་བསྒྲགས་གང་ལེགས་ཡོང་ཆེད་ཡིན་སྐོར་གསུངས་ཡོད་པ་རེད། རྒྱལ་སྤྱིའི་འགྲེམས་སྟོན་མཐུན་ཚོགས་ནས་1977ལོ་ནས་འགོ་བཙུགས་ཏེ་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་སྲུང་བརྩི་བྱེད་བཞིན་པ་དང་། ད་ལོའི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོར་འཛམ་གླིང་རྒྱལ་ཁབ་157ཙམ་ནང་འགྲེམས་སྟོན་ཁང་མི་འདྲ་བ་36000ཙམ་གྱིས་ཉིན་མོ་འདི་སྲུང་བརྩི་བྱས་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་2014ལོ་ནས་བཟུང་ལོ་ལྟར་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་བྱས་ཡོད་འདུག། སུད་སིའི་ཕྱི་མི་གཞིས་སྤོར་དོ་དམ་ལས་ཁུངས་ཀྱིས་བོད་རིགས་སྐྱབས་བཅོལ་ཞུ་མཁན་མི་གྲངས་300ཙམ་ལ་སྐྱབས་བཅོལ་གྱི་ཐོབ་ཐང་གནང་ཐུབ་མེད་ལུགས་གསུངས་ཡོད་པའི་ཁྲོད། ད་ལྟ་མི་གྲངས་27ལ་དམིགས་བསལ་གྱིས་སླར་ཡང་དགོངས་བཞེས་གནང་རྒྱུའི་ཐག་གཅོད་བྱུང་འདུག། ཕྱི་ཚེས་18ཉིན་འདི་གའི་ས་གནས་གསར་འགོད་པས་གནས་ཚུལ་དེའི་སྐོར་ཡོ་རོབ་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ལ་བཅར་འདྲི་བྱས་པར་དྲིས་ལན་གནང་དོན། ཛུ་རིག་ཁུལ་ལ་ཡ་བོད་པ་སྤྱིར་བཏང་མང་པོ་ཡོད་རེད། ད་ལྟ་འདིའི་ཡིག་ཆ་མ་རག་མཁན་ནང་ལ་ནི་50 ང་གྲངས་ཤིག་འདུག། དེའི་ནང་ནས་ཛུ་རིག་གི་ད་གྲོང་སྡེ་སྤྱི་ཁྱབ་ཀྱི། སུད་སིའི་ཛུ་རིག་གི་ས་ཁུལ་དུ་བོད་པ་མང་པོ་ཡོད་ཅིང་། གྲོང་ཁྱེར་སྤྱི་ཁྱབ་པས་ནམ་རྒྱུན་བོད་པའི་གནས་སྟངས་ཐོག་ཐུགས་སྣང་ཆེན་པོ་གནང་གི་ཡོད། ཁོང་གིས་མངའ་སྡེའི་གཞུང་དང་དབུས་གཞུང་བཅས་ལ་ཞུ་སྐུལ་བྱས་མཐར། ད་ལྟ་སྐྱབས་བཅོལ་བའི་ཐོབ་ཐང་ཡིག་ཆ་མ་རག་པའི་བོད་མི་50 ང་གྲངས་ཡོད་པའི་ནང་ནས། ཁུལ་དེར་ལོ་5ཡན་ལ་གནས་སྡོད་བྱས་ཡོད་མཁན་བོད་མི་27ལ་གཞུང་གིས་བསྐྱར་དུ་དགོངས་བཞེས་གནང་རྒྱུའི་ཐག་གཅོད་བྱུང་ཡོད་འདུག། ད་ལྟ་བོད་མི་དེ་དག་ནས་ཡུལ་ཁྲིམས་ཚུལ་བཞིན་སྲུང་བརྩི་དང་ཡུལ་དེའི་སྐད་ཡིག་གོ་བརྡ་སྤྲོད་ཐུབ་པ། དེ་བཞིན་བོད་རིགས་ཡིན་པའི་དཔང་རྟགས་དང་སྐྱེས་ཡུལ་དང་སྐྱེས་ཚེས་སོགས་བདེན་དཔང་ཡིག་ཆ་ཆད་ལུས་མེད་པར་མཁོ་སྤྲོད་བྱེད་དགོས་ཀྱི་ཡོད་འདུག། སུད་སིའི་ཕྱི་མི་གཞིས་སྤོར་དོ་དམ་ལས་ཁུངས་ཀྱིས་སྔོན་མ་བོད་རིགས་སྐྱབས་བཅོལ་ཞུ་མཁན་མི་གྲངས་300ཙམ་ལ་སྐྱབས་བཅོལ་གྱི་ཐོབ་ཐང་གནང་ཐུབ་མེད་ལུགས་ཁྱབ་བསྒྲགས་བྱས་རྗེས། བོད་མི་སྐོར་ཞིག་རྒྱལ་ཁབ་གཞན་ནང་ཕྱིན་ཡོད་འདུག་ལ། ད་ལྟ་བོད་མི་27ལ་བསྐྱར་དུ་དགོངས་བཞེས་གནང་གཏན་འཁེལ་ཡོད་པས་ན། ད་དུང་ཡང་བོད་མི་200ཙམ་ལྷག་བསྡད་ཡོད་འདུག། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་བའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། རྒྱལ་སྤྱིའི་སྟེང་སྙན་གྲགས་ཆེ་བའི་ཧྥེ་ཧྥ་རྐང་རྩེད་སྤོ་ལོའི་འགྲན་ཚོགས་སུ་ཞུགས་མི་ཐུབ་མཁན་གྱི་གྲས། འཛམ་གླིང་ཡུལ་གྲུ་གང་ས་གི་རྩོད་རྙོག་ཅན་གྱི་ས་ཁུལ་གཞུང་འབྲེལ་གྱིས་ངོས་ལེན་མེད་པ་དང་། སྐྱབས་བཅོལ་བ་དང་རྒྱལ་ཁབ་མེད་པའི་མི་རིགས་ཀྱི་གྲས་དང་གྲངས་ཉུང་མི་རིགས་ཁག་སོགས་ཀྱི་ཆེད། རྒྱལ་སྤྱིའི་ཐོག་ཁོ་ནེ་ཧྥ་རྐང་རྩེད་སྤོ་ལོའི་འགྲན་ཚོགས་བཙུགས་ཏེ། ལོ་གཉིས་རེའི་མཚམས་སུ་ཐེངས་རེར་ཁོ་ནེ་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་རེ་གནང་གི་ཡོད་པས། རིང་མིན་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་འཚོགས་འཆར་གྱི་ཁོ་ནེ་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་། བཙན་བྱོལ་ནང་གི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཀྱང་མཉམ་ཞུགས་གནང་གི་ཡོད་པས། རྩེད་འགྲན་པ་ཚོས་སྤྱི་ཚེས་18་ཉི་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་དང་གསར་འགོད་ལྷན་ཚོགས་བཅས་གནང་ཡོད་ཅིང་། ༸གོང་ས་མཆོག་ནས་རྩེད་འགྲན་པ་ཚོ་ས་ཆ་གང་དུ་སོང་ན་ཡང་། བོད་མིའི་རིག་གཞུང་གོམས་གཤིས་དེ་མ་བརྗེད་པ་གནང་དགོས་པ་གི་སྐོར་བཀའ་ཕེབས་སོང་། གང་ལྟར་བོད་པའི་རིག་གཞུང་གོམས་གཤིས་དེ་གྱིས་བྱས་ས་ཆ་ག་བ་སླེབས་པ་ཡིན་ནའི་འོ་དེ་མ་བརྗེད་པ་བྱས་སོང་། ང་ཚོའི་རིག་གཞུང་བྱམས་བརྩེ་དང་ཁ་ནས་ནམ་རྒྱུན་སྨོན་ལམ་རྒྱག་སྐབས་སེམས་ཅན་ཐམས་ཅད་ཀྱིས་ཟེར་བསྡད་པ་དེ་ཧ་ལས་པ་ཚན་རིག་དང་མཐུན་པ་དེ་འདྲ་ཟིག་གི་ཐོག་ནས་བྱམས་བརྩེ་ཅན་གྱི་སྤྱི་ཚོགས་བཟོ་བ་དང་བྱམས་བརྩེ་ཅན་གྱི་མི་ཟིག་བཟོས་ནས་དེ་ཡར་དེ་ལྟར་འཚོ་བསྡད་པ་གི་སྤྱི་ཚོགས་དེ་བྱམས་བརྩེ་ལྡན་པའི་སྤྱི་ཚོགས་བཟོ་རྒྱུར་བོད་པའི་རིག་གཞུང་དེ་ཧ་ལས་པ་ཟིག་རེད། ཁྱེད་རང་ཚོས་གང་ལྟར་བོད་པའི་རིག་གཞུང་གོམས་གཤིས་དེ་ཁུར་ནས་ས་ཆ་གང་དུ་སླེབས་ན་ཡང་། དེ་མ་བརྗེད་པ་གནང་དགོས་པ་གི་སྐོར་བཀའ་ཕེབས་ཡོད་ཅིང་། ཡང་ཉིན་གུང་རྒྱབ་པའི་བཀའ་ཤག་ཏུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཀྱིས་གསར་འགོད་གསལ་བསྒྲགས་ཟིག་སྤེལ་སྐབས། རྒྱལ་སྤྱིའི་ཐོག་གི་སྡིངས་ཆ་གལ་ཆེན་དེ་འདྲ་ལ་བཙན་བྱོལ་བོད་མིའི་སྐུ་ཚབ་མཉམ་ཞུགས་ཐུབ་པར། རྩེད་འགྲན་པ་ཚོས་ཧ་ཅང་གི་དགའ་སྤོབས་ཆེན་པོ་གནང་གི་ཡོད་པ་རེད་འདུག་དེའི་སྐོར་རྩེད་རིགས་ཚོགས་ཆུང་གི་ཚོགས་གཙོ་པ་སངས་ལགས་ཀྱིས་ངོ་སྤྲོད་གནང་རྒྱུར། བོད་པ་ཚོ་ལ་ཅིག་ཁ་སོ་རེ་སྤོབས་པ་ཡོད་པ་ཅིག་དང་། ཅིག་སོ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 ་གི་ཅིག་ཁ་ལོ་ད་ཅིག་དེ་འདྲའི་ཅིག་ཡོད་པའི་གི་ཅིག་རྣམ་པ་དང་ཚོར་བ་ཤུགས་ཆེན་པོ་ཞིག་ངོས་ནས། ང་ཚོ་བོད་པའི་མི་རིགས་དང་བོད་མི་བཙན་བྱོལ་བ་ཆགས་ཏེ་ལོ་མང་འགྲོ་གི་ཡོད་ན་ཡང་། དེའི་ནང་ད་ལོར་ང་ཚོ་ཁོ་ནེ་ཧྥ་ཝོལ་ཌི་ཁབ་ཅེས་འཛམ་གླིང་ནང་ཧྥེ་ཧྥ་གི་ཁོངས་སུ་མ་ཚུད་པ་གི་རྒྱལ་ཁབ་རང་བཙན་མེད་པ། རྒྱལ་ཁབ་མང་བོ་ཟིག་ཡོད་པ་དེའི་ཁོངས་སུ་གཏོགས་པ་དེ་ཚོ་ལ་རྩེད་འགྲན་པ་གི་ཐོག་ནས་སྡིངས་ཆ་ཚད་མཐོ་ཤོས་ཟིག་ཆགས་ཀྱི་ཡོད་པར་བརྟེན། དེས་ང་ཚོ་བོད་པ་ཚོ་ལ་སྤོབས་པར་འོས་པ་ཟིག་དང་། སོ་སོར་དེ་འདྲ་ཡོད་པ་གི་རྣམ་པ་དང་ཚོར་བ་ཤུགས་ཆེ་ཡོད་པ། བོད་མིའི་སྒྲིག་འཛུགས་ཀྱིས་གནམ་ལྷ་སོགས་སུ་ཧིན་སྒོར་འབུམ་15་གནང་བར་ཐུགས་རྗེ་ལེགས་གསོལ་བཅས་གནང་ཡོད་པ་རེད། རྒྱལ་སྤྱིའི་སྡིངས་ཆ་ལ་རྐང་རྩེད་སྤོ་ལོ་རྩེད་ཐུབ་པ་དེ་ཆབ་སྲིད་ཀྱི་ཐོག་ནས་ཀྱང་བྱས་རྗེས་དང་གྲུབ་འབྲས་ཆེན་པོ་ལ་ཡང་མཐོང་གི་ཡོད་འདུག་དེ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་འགྲེལ་བརྗོད་གནང་རྒྱུར། རྩེད་མོ་རྩེ་ག་ཐེ་གོ་རེད། རྐང་རྩེད་སྤོ་ལོ་སྐྱོན་ག་ཐེ་གོ་རེད་དེ། ཆབ་སྲིད་ཐོག་ནས་ཡིན་ན་ཡང་དངོས་གནས་བྱས་རྗེས་ཅིག་དང་གྲུབ་འབྲས་ཆེན་པོ་ཞིག་རེད་བསམ་གྱི་འདུག་ཁོང་ཚོ་ད་ལན་གཞི་རྩའི་རྐང་རྩེད་སྤོ་ལོ་སྐྱོན་པར་ཕེབས་ཀྱི་ཡོད་པ་རེད་དེ། ཆབ་སྲིད་ཐོག་ནས་ཡིན་ན་ཡང་བྱས་རྗེས་དང་གྲུབ་འབྲས་ཆེན་པོ་ཟིག་རེད་བསམ་གི་འདུག་ཁོ་རང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཚབ་བྱས་ཏེ་རྒྱལ་སྤྱིའི་སྡིངས་ཆའི་ནང་། རྩེད་རིགས་རུ་ཁག་38་ཀྱི་ནང་ང་ཚོ་ཚུད་ཐུབ་པ་ཙམ་གྱིས་བྱས་རྗེས་ཧ་ཅང་ཆེན་པོ་ཡིན་པས། ཚང་མས་ཧུར་ཐག་འབད་ཐག་གིས་གྲུབ་འབྲས་ཐོབ་པར་དགའ་སྤོབས་སྐྱེ་དགོས་པ་སོགས་ལམ་སྟོན་གནང་ཡོད་ཅིང་། ད་ལོའི་ཁོ་ནེ་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ། སྤྱི་ལོ་2018་ཟླ་བ་5་པའི་ཚེས་པ་31་ནས་ཟླ་བ་6་པ་གི་ཚེས་པ་10་གི་བར། དབྱིན་ཇིའི་རྒྱལ་ས་ལོན་ཌོན་དང་དེའི་ཉེ་འཁོར་དུ་འཚོགས་ཀྱི་ཡོད་ཅིང་། ད་ལོའི་རྩེད་འགྲན་ལ་རུ་ཁག་16་ལྷན་ཞུགས་དང་སྦ་ར་ཝ་ནས་སྦྱིན་བདག་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསན་མཁན་རྣམ་པ། གཞུག་ནས་སྟག་ལྷ་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་སེམས་ཁམས་རིག་པ་བ་སྐུ་ཞབས་ཨེ་ལ་ཕོ་ཁི་མན་དང་ལྷན་དུ་དྲ་རྒྱ་བརྒྱུད་གོ་ལ་འདི་བྱམས་བརྩེའི་ཕྱོགས་སུ་སྐྱོད་པ་ཞེས་པའི་བགྲོ་གླེང་སྐབས། ཆོས་ལུགས་ལ་བརྟེན་ནས་འཛམ་གླིང་སྟེང་འཁྲུག་ཆ་ཡོང་བཞིན་པ་དེ་ཐུགས་ཕམ་གྱི་རང་བཞིན་ཡིན་ཞེས་གསུངས་ནས། རྡུལ་ཕྲན་མཚོན་ཆ་མེད་པའི་གོ་ལ་ཞིག་བསྐྲུན་རྒྱུར་འབོད་སྐུལ་གནང་འདུག་དེ་ཡང་སྤྱི་ནོར་༸གོང་ས་མཆོག་ལ་ཁ་ལི་ཧྥོར་ཉི་ཡའི་རྒྱལ་སར་ཡོད་པའི་བོད་ཀྱི་ཁང་པའི་འགན་འཛིན་རབ་པའི་དབང་མོ་ལགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཨ་རིའི་སེམས་ཁམས་རིག་པ་བ་ཕོལ་ཨེ་ཁི་མན་ལགས་དང་ལྷན་དུ་དུས་གཅིག་ཏུ་དྲ་ལམ་བརྒྱུད། བཞུགས་སྒར་རྡ་རམ་ས་ལ་དང་ཨ་རིའི་སན་ཧྥ་རན་སིས་ཀོ་དང་ཨོ་ཁུར་གྲོང་ཁྱེར་བཅས་ས་གནས་གསུམ་ནས་གོ་ལ་འདི་བྱམས་བརྩེའི་ཕྱོགས་སུ་སྐྱོད་པ་ཞེས་པ་བརྗོད་གཞི་བྱས་ཏེ་བགྲོ་གླེང་གནང་ཡོད་པ་དང་། དེ་ཡང་གོང་ས་མཆོག་གིས་འཛམ་བུ་གླིང་གི་མི་ཚང་མ་གཅིག་མཚུངས་ཀྱི་འདུ་ཤེས་བཟུང་ནས། འཛམ་བུ་གླིང་ཁྱིམ་ཚང་གཅིག་ལྟ་བུར་གྱུར་བཞིན་པའི་སྐབས་སུ། ཆོས་ལུགས་ཁ་ལ་འཁྱེར་ནས་འཁྲུག་རྩོད་སློང་བཞིན་པའི་ཐད་གསུང་རྒྱུར། Basic human value is compassion or love. Then all religion carry that. Now, མིའི་གཞི་རྩའི་རིན་ཐང་ནི་བྱམས་པ་དང་བརྩེ་བ་རེད། ཆོས་ལུགས་གཅིག་འདྲ་ཡིས་བསླབ་བྱ་དེ་བཤད་བསྡད་ཡོད་ལ། ཆོས་ལུགས་ཚང་མ་མཐུན་ལམ་གྱི་རྩ་བ་རེད། ད་ལྟའི་དུས་འདིར་ཆ་བཞག་ན། ང་ཚོ་བདེ་སྐྱིད་ཀྱི་འཚོ་བ་རོལ་བཞིན་པའི་སྐབས་སུ་ས་ཁུལ་གཞན་ན་གསོད་རེས་བྱེད་ཀྱི་ཡོད་ལ། དཔེར་ན་སེ་རི་ཡ་དང་ཨབ་གྷ་ནི་སི་ཐན་ལྟ་བུ་དང་། དེ་མིན་ས་ཁུལ་ལ་ལ་ན་ཁ་ཆེ་ཆོས་ལུགས་པ་དང་ཡེ་ཤུའི་ཆོས་ལུགས་བར་རྩོད་པ་ཡོད་པ་ནང་བཞིན། འབར་མའི་ནང་དུའང་ནང་པ་དང་ཁ་ཆེ་ཆོས་ལུགས་བར་འགལ་ཟླ་ལངས་ཡོད་པས། དེ་དག་ནི་ཤིན་ཏུ་ནས་བློ་ཕམ་གྱི་རང་བཞིན་རེད་ཅེས་དང་། དེ་བཞིན་དུ་ཡང་གོང་ས་མཆོག་གིས། ང་ཚོའི་བསམ་བློའི་ནང་ང་ཚོ་དང་ཁྱེད་ཚོ་ཞེས་དབྱེ་བ་བཀར་ཡོད་པས། གཅིག་གིས་གཅིག་ལ་གཏོར་སྐྱོན་བྱེད་དུས་བསམ་བློ་རུ་འཚེར་སྣང་ཡོད་མི་སྲིད། དེ་ཚོ་ཚང་མ་མིའི་བསམ་བློའི་ནུས་པ་ལས་བྱུང་བ་ཤ་སྟག་རེད། དེང་སྐབས་གོ་ལ་གཅིག་གྱུར་ཡོང་བཞིན་པའི་གནས་བབ་འོག་འཛམ་གླིང་གཅིག་དང་མི་ཐེར་འབུམ་བདུན་གཅིག་གྱུར་གྱི་ལྟ་བ་བཟུང་ནས། གནམ་གཤིས་འགྱུར་ལྡོག་དང་གོ་ལའི་ཚ་དྲོད་སོགས་གནད་དོན་ལ་རྒྱལ་མཚམས་མེད་པའི་ལྟ་བའི་འོག་གདོང་ལེན་བྱེད་དགོས་སོགས་བཀའ་སློབ་ཕེབས་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ཁོང་ལ་བཀའ་ཤག་གིས་མ་ཉེས་ཁག་གཡོགས་བྱས་པར་བསྙད་ནས། སྤྱི་ཟླ་5་པའི་ཚེས་18་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་གཏུག་བྱས་ཡོད་གི། སྐབས་དེར་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་གསར་འགོད་པར། ད་གྱོད་གཞི་དང་དེ་ཚོ་སྐོར་ལ་ང་དམིགས་བསལ་ཞུ་བའི་འདོད་པ་གང་ཡང་མེད། འདི་ཁྲིམས་ཞིབ་ཁང་བཅར་བྱས་ནི་གཞི་ནས་གནས་ཚུལ་གསལ་པོ་ཆགས་ཡོང་གི་རེད་བ། ཁྲིམས་ཞིབ་ཁང་ངོས་ལེན་གནང་སོང་ན་གནས་ཚུལ་ག་རེ་ག་རེ་ག་རེ། གྱོད་གཞིའི་སྐོར་ང་ལ་དམིགས་བསལ་བཤད་རྒྱུའི་འདོད་པ་གང་ཡང་མེད་ལ། ཁྲིམས་ཞིབ་ཁང་གིས་ངོས་ལེན་གནང་སོང་ན། དེ་ནས་གནས་ཚུལ་ག་རེའི་སྒང་ལ་གཏུག་གི་ཡོད་པ་སོགས་གསལ་བོ་ཆགས་ཡོང་གི་རེད་ལ། གྱོད་གཞི་དེ་མ་ཉེས་ཁག་གཡོགས་རེད་ལ། ངས་ནོར་འཁྲུལ་བྱས་མེད་པ་ཅིག་ལ་བྱས་པ་རེད་ཅེས་གསུངས་པ་རེད་ལ། ཁྲིམས་ཀྱི་གནད་དོན་ཆགས་ཀྱི་ཡོད་དུས། ཁྲིམས་ཁང་ནས་ག་རེ་ཐག་གཅོད་གནང་བ་ཡིན་ན། དེ་གཞིར་བཟུང་ཐོག་ནས་འགྲོ་རྒྱུ་རེད་ཅེས་འགྲེལ་བརྗོད་གནང་ཡོད་ལ། ཡང་གསར་འགོད་པས། གལ་ཆེ་ལོ་ཇི་ཙམ་ཞིག་ལ་གཟིགས་ནས་ཁྲིམས་གཏུག་བྱས་ཚུལ་དྲིས་པར། ཁོང་གིས་གཞུང་འབྲེལ་མཛད་སྒོའི་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས་ག་རེ་གསུངས་ཡོད་པ་རེད། དེ་ཚོ་ཚང་མས་མཁྱེན་མཁྱེན་པ་རེད། དེ་ཡིན་དུས་གལ་སྲིད་ཁྲིམས་ཁང་ལ་མ་བཅར་ན་མ་འོངས་པར་ཡང་གནད་དོན་ག་རེ་ཆགས་ཀྱི་ཡོད་མེད་ཤེས་ཀྱི་མ་རེད། དེར་བརྟེན་གཙང་མ་བཟོ་རྒྱུའི་ལམ་ཁ་དེ་དཔལ་ལྡན་ཁྲིམས་ཞིབ་ཁང་མ་གཏོགས་ཡོད་པ་མ་རེད། ཁྲིམས་ཞིབ་ཁང་ལ་བཅར་རྒྱུ་དེ་ང་རང་བོད་པ་དཀྱུས་མ་ཞིག་ཡིན་པའི་ཆ་ནས་ངའི་ལས་འགན་དུ་མཐོང་གི་ཡོད་ཅེས་གསུངས་འདུག། དེ་མིན་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་རང་ཉིད་ཁྲིམས་ཞིབ་ཁང་ལ་བཅར་དུས་རང་ཉིད་ལ་བདེན་པ་ཡོད་པའི་གནས་སྟངས་ཤིག་གི་འོག་ནས་བཅར་བ་ཡིན། ཐག་གཅོད་ག་རེ་གནང་མ་གནང་དེ་ཁྲིམས་ཞིབ་ཁང་རེད། ཁྲིམས་ཞིབ་ཁང་ནས་གནས་ཚུལ་ཐག་མ་བཅད་བར་དུ་ང་ཞུ་རྒྱུའི་འདོད་པ་གང་ཡང་མེད་ཅེས་འགྲེལ་བརྗོད་གནང་ཡོད་གི། འདི་གའི་གསར་འགོད་པས་བཀའ་ཤག་ལ་གོང་ཞུས་གྱོད་དོན་ཐད་ལ་བཅར་འདྲི་བྱེད་སྐབས། བཀའ་ཤག་གིས་དེའི་སྐོར་ད་ལྟའི་ཆར་ཞུ་རྒྱུ་གང་ཡང་མེད་ཅེས་ལན་འདེབས་གནང་ཡོད་པ་རེད། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། གཟའ་པ་སངས་ཉིན་ཧོང་ཀོང་ཁྲིམས་ཁང་གིས་ཧོང་ཀོང་ས་གནས་དམངས་གཙོ་མདུན་སྐྱོད་ཚོགས་པ་ཞེས་པའི་ཧོང་ཀོང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པའི་མགྲིན་ཚབ་པ་དང་ཧོང་ཀོང་སློབ་མའི་ལས་འགུལ་གྱི་འགོ་ཁྲིད་ལིའང་ཐེན་ཆི་ཡིས་ཧོང་ཀོང་ནང་འཁྲུག་ཟིང་གི་བྱ་འགུལ་ངན་སྐུལ་བྱས་པའི་ནག་ཉེས་བཙུགས་ཡོད་པ་དང་། གལ་ཏེ་ཁྲིམས་ཐོག་ནས་དངོས་སུ་ཉེས་པ་དེ་ལྟར་བསགས་ཡོད་པར་ཐག་གཅོད་བྱུང་ཚེ། ལོ་12་ཀྱི་བཙོན་འཇུག་ཁྲིམས་ཐག་ཕོག་སྲིད་པ་རེད་འདུག། ཡིན་ནའང་ལིའང་ཐེན་ཆི་གིས་ཟིང་འཁྲུག་བྱ་འགུལ་སྐུལ་སློང་བྱས་པའི་དཔང་རྟགས་མེད་པའི་དབང་གིས་ཞུ་དཔང་མི་སྣ་ཚོས་ནག་ཉེས་བསགས་ཡོད་པར་ཁས་ལེན་བྱས་མེད་པ་རེད་འདུག། གྱོད་དོན་དེའི་འབྱུང་རྩ་ནི་2016་ལོའི་རྒྱའི་ལོ་གསར་གྱི་སྔ་ནུབ་ཏུ་རྒྱ་ནག་གཞུང་གིས་ཧོང་ཀོང་གི་རིག་གཞུང་དང་ས་གནས་རང་སྐྱོང་ལ་བཙན་དབང་གིས་ཐེ་ཇུས་བྱེད་ཀྱི་ཡོད་པར་ངོ་རྒོལ་བྱས་རྗེས། གདོང་ལ་རས་ནག་པོ་གོན་པའི་མི་ཁག་ཅིག་གིས་ཉེན་རྟོག་པའི་རླངས་འཁོར་སོགས་ལ་རྡོ་ཡིས་གཞུས་པ་དང་གད་སྙིགས་མེར་བསྲེགས་བཏང་བ་བཅས་བྱས་ཡོད་པ་དང་། ཟིང་འཁྲུག་དེའི་ཁྲོད་ཉུང་མཐར་ཡང་མི་130་ཙམ་ལ་རྨས་སྐྱོན་ཕོག་ཡོད་པ་དང་། མང་ཆེ་བ་ཉེན་རྟོག་པ་ཡིན་འདུག། ལིའང་ཐེན་ཆི་གིས་ཁོས་ཟིང་འཁྲུག་ལ་ངན་སྐུལ་གང་ཡང་བྱས་མེད་ལུགས་བརྗོད་བཞིན་ཡོད་འདུག། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གངས་ཉིལ་དོན་རྐྱེན་ཡང་ཡང་བྱུང་བའི་གནས་བཟང་ཞེས་པའི་གྲོང་སྡེའི་མི་རྣམས་ཀྱིས་ཉེན་ཁར་ཡོད་ཆེད་ས་གནས་གཞན་དུ་གནས་སྤོར་བྱེད་རྒྱུའི་རེ་སྐུལ་བྱས་ཡོད་འདུག། ཕྱི་ཚེས་18་ཉིན་སིམ་ལ་ནས་རྒྱ་གར་གྱི་ཧིན་རྡུ་སི་ཐན་ཐའེམ་ཞེས་པའི་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁུ་ནུར་རྫོང་ཁོངས་ཀྱི་གནས་བཟང་གྲོང་སྡེ་ནི་དུས་རྒྱུན་གངས་ཉིལ་གྱི་དོན་རྐྱེན་ཡང་ཡང་བྱུང་ཡུལ་ཞིག་ཡིན་པ་དང་། འདས་པའི་ལོ་ངོ་བཅུ་ཕྲག་གཅིག་གི་རིང་གངས་ཉིལ་ནས་ཞིང་ཁའི་སྟོན་ཐོག་དང་གཞུང་ལམ་སོགས་རྩ་མེད་བཏང་བ་སོགས་གནོད་སྐྱོན་ཤུགས་ཆེར་ཕོག་ཡོད་སྐོར་གྲོང་སྡེ་དེའི་སྡེ་དཔོན་ཨ་ཤོ་ཁི་ནེ་གི་ཡིས་འགྲེལ་བརྗོད་བྱས་འདུག། གྲོང་གསེབ་དེའི་མི་རྣམས་ཀྱིས་མངའ་སྡེ་གཞུང་ལ་གྲོང་སྡེ་དེ་ཧན་ཝན་ག་པ་ཞེས་པའི་ས་གནས་སུ་གནས་སྤོར་བྱེད་རྒྱུའི་དགོས་འདུན་བཏོན་པར། རྫོང་གི་དཔོན་རིགས་ཚོས་ས་གཤིས་སྡེ་ཚན་ལ་ཞིབ་ཕྲའི་སྙན་ཞུ་སྤྲད་པའི་རྗེས་ཐག་གཅོད་བྱ་རྒྱུ་ཡིན་སྐོར་བཤད་ཡོད་འདུག། གྲོང་སྡེ་དེར་ཁྱིམ་ཚང་150་ལྷག་དང་མི་འབོར་600་ལྷག་ཡོད་པ་མང་ཆེ་བ་ནང་པ་ཡིན་པ་དང་དགོན་པ་གསུམ་ཡོད་འདུག། ཨ་རི་གཞུང་གི་རྒྱལ་སྤྱིའི་རོགས་ཚོགས་USAID་གི་སྤྱི་ཁྱབ་འགན་འཛིན་ནས་མེན་མར་གཞུང་ལ་ཡུལ་དེའི་རོ་ཧིན་རྒྱ་གྲངས་ཉུང་མི་རིགས་ཐོག་དྲག་གནོན་མཚམས་འཇོག་དགོས་ཞེས་བསྐྱར་དུ་སྐུལ་འདེད་གནང་རྒྱུ་ཡིན་འདུག། ཕྱི་ཚེས་18་ཉིན་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་དོན་ལྟར་ན། ཨ་རི་གཞུང་གིས་རྒྱལ་སྤྱིའི་རོགས་སྐྱོབ་ཐེབས་རྩ་ USAID གི་སྤྱི་ཁྱབ་འགན་འཛིན་མར་ཁི་གྷི་རིན་ནས་བང་ལ་དེ་ཤི་ནང་ཉིན་གསུམ་རིང་གི་གཞུང་འབྲེལ་འཚམས་གཟིགས་སྐབས་ཡུལ་དེར་ཡོད་པའི་མེན་མར་ནས་སྐྱབས་བཅོལ་དུ་འབྱོར་མཁན་རོ་ཧིན་རྒྱ་ཁ་ཆེ་བ་ཚོའི་སྡོད་གུར་ལ་གཟིགས་སྐོར་གནང་ཡོད་ཅིང་། ཁོང་གིས་གསར་འགོད་པར་བང་ལ་དེ་ཤི་གི་ནང་ཡོད་པའི་རོ་ཧིན་རྒྱ་སྐྱབས་བཅོལ་བ་དེ་དག་ལ་རོགས་རམ་ཆེད་ཨ་རི་གཞུང་གིས་ཨ་སྒོར་ས་ཡ་44གི་རོགས་སྐྱོར་འཕར་བ་གནང་རྒྱུ་ཡིན་སྐོར་གསུངས་འདུག་ལ། ད་དུང་ཁོང་གིས་ཕྱི་ཚེས་18ཉིན་ཁོང་མེ་ཡ་མར་ནང་བསྐྱོད་རྒྱུ་ཡིན་ཞིང་། མེ་ཡ་མར་གཞུང་ལ་ཡུལ་དེའི་རོ་ཧིན་རྒྱ་ཁ་ཆེ་བ་ཚོའི་ཐོག་དྲག་གནོན་མཚམས་འཇོག་དགོས་པའི་སྐུལ་འདེད་གནང་རྒྱུ་ཡིན་སྐོར་སོགས་གསུངས་འདུག་ཐེངས་འདིའི་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་ནང་། ཉེ་ཆར་ཏཱ་ལའི་བླ་མ་མཐོ་སློབ་མཐོ་རིམ་སློབ་གཉེར་ཁང་གིས་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་གསུམ་པ་དེ་འཚོགས་པའི་སྐོར་དང་འབྲེལ་བའི་ཐད། མཐོ་སློབ་ཁང་དེའི་རྩོམ་རིག་དགེ་རྒན་ཨ་འབྲུག་དཀོན་མཆོག་ལགས་དང་མཉམ་དུ་ལྕགས་མོ་མཚོས་གླེང་མོལ་བྱས་པར་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། ད་ལོའི་སྤྱི་ཟླ་5པའི་ཚེས་15ཉིན་རྒྱ་གར་ལྷོ་ཕྱོགས་སྦོང་ལོ་གྲོང་ཁྱེར་གྱི་ཉེ་འགྲམ་ན་ཆགས་ཡོད་ནོ་གི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་གསུམ་པ་དེ་འཚོགས་ཡོད་ལ། མཐོ་སློབ་ཁང་དེའི་དབུ་འཛིན་བུ་མོ་ཚེ་རིང་ལགས་དང་། དེ་བཞིན་སྐུ་མགྲོན་གཙོ་བོར་མེ་སོར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཟུར་པ་སློབ་དཔོན་རང་ག་པ་དང་། དེ་བཞིན་དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་སློབ་སྤྱི་ཆོས་འཕེལ་ཐུབ་བསྟན་ལགས། དེ་མིན་སློབ་གྲྭའི་དགེ་སློབ་ཡོངས་ཀྱིས་མཉམ་ཞུགས་ཀྱིས་མཛད་སྒོ་གཟབ་རྒྱས་ངང་བསྡུས་ཡོད་ལ། ད་ལོ་བོད་ཡིག་ཆེད་སྦྱོང་དང་ཚོང་རིག་སོགས་སྡེ་ཚན་མི་འདྲ་བ་ཁག་གི་སློབ་མ་70ཐམ་པ་བསླབ་པ་མཐར་སོན་བྱུང་ཡོད་པ་རེད། དེའི་ཐད་མཐོ་སློབ་ཁང་འདིའི་རྩོམ་རིག་དགེ་རྒན་ཨ་འབྲུག་དཀོན་མཆོག་ལགས་ཀྱིས་ཐོག་མར་སློབ་གྲྭ་འདི་དང་པོ་གསར་འཛུགས་ཀྱི་ལོ་རྒྱུས་རྒྱབ་ལྗོངས་དང་འབྲེལ་ནས་ངོ་སྤྲོད་གནང་དོན། སྤྱིར་བཏང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ང་ཚོའི་སྤྱིར་བཏང་གི་རྒྱབ་ལྗོངས་ངོ་སྤྲོད་ཡེད་དགོས་ན། ད་ང་ཚོ་1960ཐམ་པ་གི་ང་ཚོ་ནི་དེང་སང་རྒྱ་གར་ནང་ཁྲིད་སི་བི་ཟེར་གོ་ནི་བོད་ཁྱིམ་འདི་དཔེར་ན་བྱིས་པ་51ལྟ་སྐྱོང་ཡེད་ས་གི་བྱིས་གཉོར་ཁང་ཟེར་ནས་ལོ་ངོ་50 60ཟིག་གི་ནང་འཕེལ་རྒྱས་ཡོང་ནི་གི་འདི་འདྲའི་གི་རིམ་པ་གི་རྒྱབ་ལྗོངས་ཟིག་གི་ཐོག་ནས། ད་དེ་རིང་ཁ་སང་མཐོ་སློབ་ཟིག་ད་དེ་ནས་ལྷག་པར་གི་མ་འོངས་པ་ན་ཅིག་རང་དབང་ལྡན་པའི་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་ཟིག་གི་ངོ་བོ་འཕེལ་རྒྱས་འགྲོ་རྒྱུའི་དམིགས་ཚད་བཟུང་བ་ནི་སྤྱིར་བཏང་གི་རྒྱབ་ལྗོངས་དང་འཕེལ་རིམ་དེ་མོ་ཟིག་གི་ཐོག་ནས་ཡོང་ནོ་དེ་འདྲ་ཅིག་རེད། ད་འདིའི་དུས་སྐབས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ཁོ་རང་ལ་མཚོན་ན། འདི་སྒོ་འབྱེད་དང་པོ་དེ་2008གི་ལོ་འགོ་བཙུགས་ནས། དང་པོ་དགེ་འོས་སྦྱོང་བརྡར་དང་ཤེས་རིག་ལས་ཁུངས་ཀྱི་ངོས་འཛིན་ཡོད་ནི་གི་བོད་ཡིག་གི་མཐོ་རིམ་རབ་འབྱམས་པ་ཟིག་དེ་ནས་2013ནས་མེ་སོར་གཙུག་ལག་སློབ་གཉེར་ཁང་གི་ངོས་འཛིན་ཡོད་པའི་འོག་ནས། ད་ང་ཚོ་ན་ཅིག་དེང་སང་གི་སྤྱིར་བཏང་གི་སློབ་ཚན་ད་ང་ཚོ་BA དང་BCom BCA གློག་ཀླད་དང་ཚོང་རིག་དང་། དེ་ནས་དབྱིན་ཇི་གི་ཐོག་གི་སྒྱུ་རྩལ་སྡེ་ཚན་འདི་ཅན་པོ་དང་། དེ་ནས་བོད་ཡིག་ཆེད་སྦྱོང་རིག་གནས་རབ་འབྱམས་དང་། རྒྱ་ཡིག་ཆེད་སྦྱོང་མཐོ་རིམ་རིག་གནས་རབ་འབྱམས་བྱས་ནས། ད་འདི་ཚོ་ནས་ད་ལྟའི་བར་དུ་འདི་འདྲའི་འགྲོ་བཞིན་པ་དེ་འདྲ་ཞིག་རེད། དེ་བཞིན་ད་ཏཱ་ལའི་བླ་མ་གི་མཐོ་རིམ་སློབ་གཉེར་ཁང་འདི་ཡིན་ན་སྤྱི་ལོ་2008གི་ལོ་བཙུགས་ཟིག་མོ། ད་2013ལོ་ནས་བུད་ལས་འདི་ཅིག་རྒྱ་གར་གི་མེ་སོར་གཙུག་ལག་སློབ་གཉེར་ཁང་གི་ད་ཁྱབ་ཁོངས་ཟིག་ན་རེ་ཁྱེད་རང་གི་ངོས་ལེན་གནང་ཡོད་གི་ཟེར་གོ་གི་མོ། དེ་ན་འདིའི་ངོས་ལེན་གནང་སྟངས་ན་ཆི་ཟིག་གི་དགེ་མཚན་ཡོད་ནི་རེད། དེ་རེད། གཙོ་བོ་ལག་ཁྱེར་གྱི་ཁྱད་པར་དེ་རེད། སྤྱིར་བཏང་གི་ང་ཚོའི་མཐོ་རིམ་སློབ་གཉེར་ཁང་གི་འཛིན་སྐྱོང་ཆ་ཚང་བོད་ཁྱིམ་དུ་བྱས་ནས་ང་ཚོ་བོད་པ་ཡིན་ན་ཡང་། འདི་གི་ངོས་འཛིན་དང་གནས་ཚད་ད་རྒྱ་གར་བརྒྱུད་དེ་སྤྱིར་བཏང་རྒྱལ་སྤྱིའི་རིམ་པ་གི་ཁུར་ཚོའི་གནས་ཚད་ཡོད་ནི་གི། ད་ང་ཚོ་སྤྱིར་བཏང་གི་སློབ་ཚན་ཅན་པོ་ཡིན་ན་BA དང་ད་འདི་ཅན་པོ་རིམ་པ་ཚང་མ་མཐོ་སློབ་གི་ལག་ཁྱེར་དུ་རྒྱ་གར་རྒྱལ་རིམ་པ་ངོས་འཛིན་ཡོད་ནི་དེ་འདྲ་ཅིག་རེད། དེའི་སྒང་ལ་ཆི་ཟིག་རེད་ཟེར་ན། ད་ང་ཚོ་བོད་ཡིག་གི་ཆེད་སྦྱོང་རབ་འབྱམས་པ་དང་རྒྱ་ཡིག་གི་ཆེད་སྦྱོང་རབ་འབྱམས་པ་བོད་པ་གི་འཛིན་སྐྱོང་བྱས་ཡོད་ནི་གི་རྒྱ་གར་ནང་ལོགས་གི་མཐོ་རིམ་གི་ཡང་དེའི་ལག་ཁྱེར་དེ་ལ་ཡང་རྒྱ་གར་རྒྱལ་རིམ་ངོས་ལེན་ཡོད་ནི་འདི་འདྲ་ཅིག་རེད། ལྷག་པར་གི་ད་མཐོ་སློབ་འདི་གི་ཅིག་ཐུན་མོང་མ་ཡིན་པའི་ད་དེའི་མེ་སོར་དང་འདིའི་འོག་ག་སོང་ནས་ཅིག་གཙོ་བོ་དེ་ཆི་ཟིག་རེད་ཟེར་ན། འདི་བརྒྱུད་དེ་རྒྱ་གར་གི་ད་མེ་སོར་གཙུག་ལག་སློབ་གྲྭ་ཆེན་པོ་དང་སྦང་ལོར་གཙུག་ལག་སློབ་གྲྭ་ཆེན་པོ་འདི་ཅན་པོའི་ཁྱབ་ཁོངས་གི་ནང་ལོགས་ལ་སྤྱིར་བཏང་གི་བོད་ཀྱི་སྐད་ཡིག་འདི་ཁོང་ཚོའི་གདམ་ག་སྐད་ཡིག་གི་ནང་ལོགས་འཇོག་བཞག་ཐུབ་པ་རེད། དེ་གི་སྐབས་སུ་ནི་ང་ཚོའི་སྤྱིར་བཏང་གི་སྔོན་མ་ཡིན་ན་སྐྱབས་བཅོལ་ནང་ལོགས་གི་སློབ་གྲྭ་དེ་ཚོ་འཛིན་རིམ་12ཐོན་ནས་རྒྱ་གར་རྒྱལ་ཡོངས་ཀྱི་མཐོ་རིམ་སློབ་གྲྭ་ཁག་ག་འགྲོ་དུས་སྐབས་སུ། བོད་ཡིག་དང་བོད་ཀྱི་རིག་གནས་ཀྱི་སྦྱང་ས་གི་ཁོར་ཡུག་ཡོད་ནི་མ་རེད། དེ་ནས་ད་མཐོ་སློབ་འདི་བརྒྱུད་དེ་རྒྱ་གར་རྒྱལ་ཡོངས་ཀྱི་གང་ཟིག་སྦྱང་དགོས་ནི་གི་ད་མཐོ་རིམ་སློབ་གཉེར་ཁང་ཁག་གི་སློབ་ཚན་མང་བ་ཟིག་འདི་ནང་ནས་སྦྱང་ཆོག་པ་མ་ཟད། ད་རུང་ལོ་གསུམ་གི་ནང་ལོགས་བོད་ཡིག་དང་ནང་པའི་ལྟ་གྲུབ་དང་ད་འདི་ཅན་པོ་སྦྱང་དགོས་ནི་ད་དེ་ནས་ད་བོད་ཡིག་གི་ཡང་དེ་ལྟ་བུའི་ལག་ཁྱེར་རག་གོ་ནི་དེ་འདྲ་རེད། BA ཟེར་གོ་ནོ་ད་རིག་གནས་རབ་འབྱམས་པ་ར། ད་བོད་ནང་གི་ཆོས་བོད་ནང་གི་ལྟར་བཤད་ན་སློབ་གྲྭ་ཆེན་མོ་རེད་མོ། རེད་ལ། དེའི་གནས་རིམ། སློབ་གྲྭ་ཆེན་མོ་གི་དངོས་གཞིའི་འཛིན་གྲྭ། དངོས་གཞིའི་འཛིན་གྲྭ་རེད་མོ། སློབ་གྲྭ་ཆེན་མོ་གི་དངོས་གཞིའི་འཛིན་གྲྭ་གི་རིམ་པ་དེ་ད་བོད་ཡིག་ར་རྒྱ་ཡིག་ནང་ནས་རྒྱ་གར་གི་ངོས་ལེན་ཡིན་ནོ་གི་ཅིག་ད་སློབ་ཐོན་འཛིན་ཡིག་འདྲ་བོ་དེ་ཁོངས་ཚུད་སོང་ནི་ར་ཟིག་དེ་རེད། བོད་ཡིག་གི་ཐོག་ནས་ད་ བོད་ཀྱི་སྐད་ཡིག་དང་རྩོམ་རིག་ཆེད་སྦྱོང་གི་མཐོ་རིམ་རབ་འབྱམས་པའི་ལག་འཁྱེར་དང་། དེ་ནས་རྒྱ་ཡིག་གི་སྐད་ཡིག་དང་རྩོམ་རིག་ཆེད་སྦྱོང་གི་མཐོ་རིམ་རབ་འབྱམས་པའི་ལག་འཁྱེར། མཐོ་སློབ་འདིའི་ནང་ནས་སྦྱངས་ནས་རྒྱ་གར་རྒྱལ་ཡོངས་ཀྱི་ངོས་འཛིན་ཡོད་པའི་ལག་འཁྱེར་རག་སོང་ནོ་དེ་འདྲ་ཞིག་རེད། དེ་བཞིན་ད་ལྟ་མཐོ་སློབ་འདིའི་ཞིབ་འཇུག་སློབ་མའི་རབ་འབྱམས་པ་དང་འབུམ་རམས་པ་གནས་ཚུལ་གྱི་ཐད་ལ་ཡང་གྲ་སྒྲིག་བྱེད་བཞིན་ཡོད་པའི་སྐོར་ཨ་འབྲུག་དཀོན་མཆོག་ལགས་ཀྱིས་མུ་མཐུད་དུ་གསུངས་དོན། ད་ང་ཚོ་ནས་ཡུ་ཨེན་ཞིབ་འཇུག་སློབ་མ་ད་ང་ཚོ་ནས་འདི་ནས་MA་ཟེར་གོ་ནོ་འདི་ང་ཚོ་འདི་ནས་སློབ་ཚན་འདི་ཚོ་ཚང་མ་གྲ་སྒྲིག་བྱས་ནས་ད་ཕལ་ཆེར་མཐའ་མའི་ཐག་གཅོད་ཀྱི་རིམ་པ་ནང་ང་སླེབས། མེ་སོར་གྱི་ངོས་འཛིན་ཡེད་རྒྱུ་གི་ཁུར་ཚེ་ཆོག་མཆན་འཛིན་ན་འདྲ་གི་ངོས་ལེན་ཆ་ཚང་ཡེད་བྱུང་ནོ་གི་མཐའ་མའི་ཐག་གཅོད་ཀྱི་རིམ་པ་ནང་སླེབས་དོ་ནོ་དེ་མོ་ཟིག་རེད། ད་ང་ཚོས་འབུམ་རམས་པ་ཡིན་ན་འབུམ་རམས་པ་ཡེད་གོ་ནོ་ཡང་ད་མཐོ་སློབ་འདིའི་ནང་གི་དགེ་རྒན་དང་། ད་ནི་ད་གདན་ས་ཁག་གི་དགེ་བཤེས་དང་འདི་ཅན་པོ་རིགས་ཀྱི་སྐད་ཡིག་དང་འདི་ཡི་ཆུ་ཚད་ཡོད་ན་འདི་ཅན་པོ་རེད། འདི་ཅན་པོ་རིགས་ཡིན་ན་ད་ང་ཚོས་འགོ་བཙུགས་ནས་ཕལ་ཆེར་ཟླ་བ་བཞི་ཟིན་འདྲ་ཟིན་ལྔ་ཟིན་འགྲོ་གི་ཡོད་རེད། རེད་རེད། ད་དེ་མིན་ནས་ཁྱོད་ཀྱི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ནས་ཡང་ཅིག་བོད་ཡིག་སློབ་ས་གི་ཝཱ་ར་ཎ་སི་ན་རེད། དེ་ནས་ས་རཱ་རེད། དེ་མོ་ཁ་ཤས་ཟིག་ར་ཡོད་གི། དེ་དང་ཡང་ཏཱ་ལའི་བླ་མ་གི་མཐོ་སློབ་འདི་གཉིས་ཀའི་ཅིག་བོད་ཡིག་སློབ་སྦྱོང་གི་ཁོར་ཡུག་ཟིག་ན་རེད། ད་ཅིག་ད་གི་ཆེད་སྦྱོང་ར་འདི་ལ་གི་མ་འདྲ་བ་ཆི་ཟིག་ཡིན་ནི་རེད། ད་ལྟ་གོང་ནས་བཤད་པ་ནང་བཞིན་རེད། ད་དཔེར་ན་ས་རཱ་སློབ་གྲྭ་འདི་ཟིག་མཐོ་སློབ་འདི་ཟིག་ཆ་མཚོན་ན་བོད་ཡིག་གི་སྐད་ཡིག་གཙོ་བོ་རྨང་གཞི་བཟུང་བའི་ཐོག་ནས་སློབ་ཚན་མང་པོ་ཟིག་སློབ་གོ་འདི་ཡིན་ན། ད་འདི་ནང་ནས་གཙོ་བོ་དེ་ཆི་ཟིག་རེད་ཟེར་གི། ད་འདི་བོད་ཡིག་ནས་ས་རཱ་ད་ལྟ་ཆ་ནས་སློབ་གོ་ནི་ཡོད་པ་གང་ཞིག་ལ་ནི་རྒྱ་གར་གི་ཡང་མེ་སོར་གཙུག་ལག་སློབ་གྲྭ་ཆེན་མོ་དང་འདི་ཅན་པོ་གི་སློབ་ཚན་གི་ཆ་ཤས་གི་ནང་ནས་དཔེར་ན་ང་ཚོ་ནས་ཁོར་ཡུག་རིག་པ་འདྲ་བོ་དང་། དེ་ནས་ཅིག་རྒྱ་གར་གི་རྩ་ཁྲིམས་འདྲ་བོ་དང་། དེ་ནས་ང་ཚོ་ནས་ཅིག་སེ་ཁུ་ལར་དུ་ཆོས་ལུགས་ལ་དུ་མ་འདྲ་བའི་བཟང་སྤྱོད་ཅན་པོ་དང་། དེ་ནས་གློག་ཀླད་ཅན་པོ་དང་། དེ་ནས་དབྱིན་ཡིག་ཏུ་ལོ་རིམ་བཞི་ལ་ཁུར་གྱི་གཏན་འབེབས་ཀྱི་སློབ་ཚན་གྱི་ནང་ནས་རྒྱུགས་སྤྲོད་བཏང་བྱས་པའི་རིམ་པ་ཆ་ཚང་འགྲོ་དགོས་ནི་རེད། དེ་ནས་ལོ་གཉིས་ལ་གཏན་འབེབས་ཀྱི་རིམ་པ་རྒྱུགས་སྤྲོད་བཏང་རིམ་པ་བཏང་བྱས་རྒྱ་ཡིག་དང་བོད་ཡིག་ཚན་ཁག་གི་རྒྱ་ཡིག་ཡང་སྦྱང་དགོས་ནི་རེད། དེ་ཅན་པོ་ཡིན་ཚུལ་གྱི་ད་སློབ་ཚན་གྱི་ཆ་ལག་མང་པོ་ཟིག་གི་ཐོག་ན་ཁོང་ཚོའི་ནང་མེད་རྒྱུ་མང་པོ་ཅིག་ཡོད་མིན་ན་ཡོད་བཞིན་པ་དང་དེ་མོ་ཟིག་རེད། དེ་ནས་ཝཱ་ར་ཎ་སི་ལྟ་བུ་ཡིན་པ་ཡིན་ན་ད་གཙོ་བོ་ནང་པའི་ལྟ་གྲུབ་དང་ད་གཞུང་ཆེན་པོ་དག་གཞི་བཞག་ནི་ཟིག་མ་གཏོགས་རིག་གནས་ཀྱི་སློབ་ཚན་དང་འདི་ཅན་པོ་གཞི་བཞག་ནི་ཟིག་མ་རེད། དེ་གི་སྐབས་སུ་འདི་གཉིས་ཀྱི་སློབ་ཚན་གྱི་ངོ་བོ་དང་འདི་ཡང་མི་འདྲ་གི། དེ་ནས་ད་ཁྱེད་རང་ཚོ་ད་གི་མཐོ་སློབ་འདི་མཐོ་སློབ་ཁང་གི་ངོས་ནས་ད་ཉེ་ཆར་སྐབས་གཉིས་པ་གི་བོད་ཡིག་ཆེད་སྦྱོང་རིག་གནས་རབ་འབྱམས་པ་རེད། དེ་ནས་སྐབས་གསུམ་པ་གི་ཉེ་བའི་གཙུག་ལག་རབ་འབྱམས་པ་མཐར་སོན་གི་འདི་པོ་མཛད་སྒོ་འཚོགས་གི་མོ། ད་ལོ་གི་འདི་གནས་སྟངས་འདྲ་བོ་ཆི་མོ་ཟིག་རེད། སྤྱི་ཡོངས་གི་ཅིག་སློབ་མ་ཆི་མོ་ཟིག་མཐར་སོན་ཡོད་གི། དེ་མོ་ཟིག་རེད། ད་ད་ལོ་སྤྱིར་བཏང་གི་ཆི་ན་ང་ཚོ་འདིའི་སྐབས་གསུམ་པ་དང་གཉིས་པ་ཟེར་གོ་ནོ་འདི་ནི་མེ་སོར་གི་ངོས་འཛིན་ཡོད་པའི་སྐབས་གསུམ་པ་དང་གཉིས་པ་ཟེར་གོ་ནོ། ད་སྐབས་གསུམ་པ་ཅན་པོ་ཡིན་ན་ང་ཚོས་ད་རྒྱ་གར་རྒྱལ་ཡོངས་ཀྱི་ཡོངས་ཁྱབ་ཀྱི་ངོས་འཛིན་ཡོད་གོ་ནོ་གི་སློབ་ཚན་གྱི་རིམ་པ་འདྲ་བོ་ཡིན་ན་ང་ཚོས་སྐབས་གསུམ་པ་འདྲ་བོ་དེ་རེད། ད་ང་ཚོ་ན་BA་ཅན་པོ། དབྱིན་ཇིའི་ཆེད་སྦྱོང་གི་རིམ་པ་ཅན་པོ་འདི་ཅན་པོ་རིགས་དུ་ལོ་གསུམ་གསུམ་མ་གཏོགས་སློབ་ཚན་དུ་འགྲོ་མི་དགོས་གི། དེ་གི་ཐེངས་གསུམ་པ་དེ་རེད། ད་བོད་ཡིག་ཆེད་སྦྱོང་དང་རྒྱ་ཡིག་ཆེད་སྦྱོང་ཅན་པོ་ཡིན་ན་ལོ་བཞི་བཞི་འགྲོ་གི་ནི་འདི་འདི་སློབ་ཚན་དུ་རིམ་པ་གཉིས་པ་དེ་རེད། ད་ལོ་ལྟ་བུ་ཟིག་ག་ཆ་མཚོན་ན་སློབ་གཉེར་བ་སློབ་གྲྭ་ཐོན་འཇོག་ནོ་གི་ད་ལག་ཁྱེར་ཟིན་ན་འདྲ་གི། ད་དངོས་གཞི་གི་སློབ་མཐར་ཕྱིན་འཇོག་ནོ་མྱི་བདུན་ཆེ་ནང་ཟིག་གི། དེ་ནང་ལོགས་ནས་བོད་ཡིག་ལ་སྡེ་ཚན་ན་ཕལ་ཆེར་མྱི་22་ཡིན་ན་ཅིག་ཡོད་ཐག་དེ་མོ་རེད་ད། རེད་རེད། དེ་ནས་ད་བོད་ཡིག་ཆེད་སྦྱོང་གི་གནས་སྟངས་འདི་ཆི་མོ་ཟིག་རེད། ལྷག་པར་དུ་ཅིག་ཁྱེད་རང་རྩོམ་རིག་གི་དགེ་རྒན་ནས་ཐོག་ནས་ད་ཅིག་བོད་ཡིག་གི་ནང་ནས་ཡང་ད་གཙོ་བོ་ཅིག་རྩོམ་རིག་གི་ཕྱོགས་ཡིན་ན་ར་བོད་ཡིག་གི་ནང་ནས་ཡང་གང་ལ་འདིའི་སྤྱི་ཡོངས་གི་ཅིག་གནས་སྟངས་ར་བོ་ཆི་མོ་ཟིག་རེད། ད་ང་ཚོའི་ཁུལ་གྱི་ངོ་བོ་འདྲ་མིང་དེ་ཆི་ཟིག་རེད་གོ་ནོ། ད་མེ་སོར་གཙུག་ལག་སློབ་གྲྭ་ཆེན་པོ་གི་ངོས་འཛིན་གི་ངོ་ཡང་དེབ་སྐྱེལ་འགྲོ་དུ་བོད་ཀྱི་སྐད་ཡིག་དང་རྩོམ་རིག་ཆེད་སྦྱོང་གི་མཐོ་རིམ་རབ་འབྱམས་པ་འདི་རེད། ཅི་དུ་སྐབས་སུ་སྐད་ཡིག་དང་རྩོམ་རིག་གཉིས་ཀ་ད་སློབ་གྲྭ་འདི་གི་རྨང་གཞི་ཅིག་ད་ང་ཚོ་ནས་སློབ་ཚན་གཙོ་བོ་དེ་རེད། ད་དེ་དང་འབྲེལ་བའི་ད་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་སློབ་ཚན་དང་། དེ་ནས་ནང་པའི་ལྟ་གྲུབ་དང་ཚད་མ་རིག་པ་དང་འདི་ཅན་པོ་གི་སློབ་ཚན། དེ་ནས་སྐད་ཡིག་ད་དབྱིན་ཇིའི་ལོ་བཞི་གི་རིང་ལོགས་ཀ་དུས་རྒྱུན་དུ་ཡོད་ནས། དེ་ནས་ད་རྒྱ་ཡིག་ལོ་གཉིས་གི་རིང་ཡོད་ནས་སྐད་ཡིག་ད་དེ་ནས་སློབ་ཚན་ཡང་མེ་སོར་གི་གཙུག་ལག་སློབ་གྲྭ་ཆེན་མོ་གི་ཅིག་དགོས་འདུན་ནང་བཞིན་གི་ཅིག་སློབ་ཚན་གི་ཆ་ཤས་ཡན་ལག་ཆུང་ཆུང་ཡང་སྐོར་ཟེར་བ་མི་ཅིག་དང་སློབ་ཚན་ནི་སྣ་མང་ཡོད་ནས་གི་དེ་འདྲའི་གི་དམིགས་བསལ་ཅན་གི་སྡེ་ཁག་དེ་འདྲའི་ཟིག་རེད། ལྷག་དོན་ཅིག་དམིགས་བསལ་གི་ཁྱད་ཆོས་གཞན་པ་ཟིག་ཆི་ཟེར་གོ་ནོ། ད་འདིའི་བོད་ཡིག་སྡེ་ཁག་འདི་ཟེར་ན་ད་ལོ་རིམ་བཞི་བ་གི་ད་ལོ་སློབ་སྐབས་གཅིག་ཏུ་ནང་ལོགས་ནས་སློབ་ཁྲིད་ཀྱིས། དེ་ནས་དེའི་མཐའ་མ་ལ་ང་ཚོ་ནས་ཞིབ་འཇུག་རིག་པ་ད་དབྱིན་ཇི་ན་research methodology ཟེར་གོ་ནོ་ཞིབ་འཇུག་ཐབས་ལམ་འདི་དང་དམིགས་བསལ་གྱི་ཟབ་སྦྱོང་སྤྲད་ནས། ད་སློབ་ཚན་སོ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 ་གི་སོ་སོའི་གདམ་ག་བྱས་ནས་སློབ་ཚན་བྱེ་བྲག་པ་གཅིག་གི་ནང་ལ་ཕྱི་ལོགས་ལ་ང་ཚོ་ནས་དབྱིན་ཇི་ན་internship ཟེར་གོ་གི། ད་ང་ཚོ་ཉམས་གསོག་འགྲོ་སོང་ནས་ཉམས་གསོག་གི་རིང་ལ་ལས་ཀ་གི་ཞོར་དུ་སོ་སོའི་གི་གདམ་ག་གི་ནང་ནས་སློབ་ཚན་གི་དགའ་མོས་ཡོད་པའི་སློབ་ཚན་གི་ནང་དོན་བྱེ་བྲག་པ་ཅིག་གི་སྒང་ལ་མཐར་ཕྱིན་དཔྱད་རྩོམ་ཡིན་ན་ད་ཤོག་གྲངས་ཉུང་མཐའ་ལ་ཡ་30་ནས་40་བར་དུ་འབྲི་དགོས་ནོ་དེ་འདྲ་ཟིག་རེད། ད་ལྟ་བར་དུ་སྤྱིར་བཏང་གི་དེ་འདྲའི་བྱས་ནས་ད་སློབ་མ་ཆ་ག་མཐར་ཕྱིན་ནས་ལྷག་ཏུ་ཉམས་གསོག་ག་སོང་། དེ་ནས་མཐར་ཕྱིན་ཞིབ་འཇུག་གི་ཐབས་ལམ་དང་དཔྱད་རྩོམ་དང་ བཙན་པོ་དེ་ཚོའི་སྐབས་སུ་ད་སློབ་མ་ཆ་སྙོམས་ཀྱི་སློབ་མ་མང་ཆེ་བ་ཟིག་གི་དཔྱད་རྩོམ་ཡིན་ན་ཤོག་བུ་60་ནས་70་བར་དུ་འབྲི་ཐུབ་ཁོ་ནི་གི་འདི་འདྲའི་ཅིག་རེད། བྱེད་དུས་སྐབས་སུ་ང་ཚོས་སྐྱབས་བཅོལ་གི་སློབ་གསོ་གི་ལོ་རྒྱུས་ཀྱི་ཁྲོད་ད་ལྷག་པར་དུ་བོད་ཀྱི་སྐད་ཡིག་དང་རྩོམ་རིག་དང་འདི་ཙམ་པོ་སློབ་སྦྱོང་གི་ལོ་རྒྱུས་ཀྱི་ཁྲོད་ད་ཅིག་ང་ཚོ་ན་ཅིག་མཐོ་རིམ་གི་རབ་འབྱམས་པ་ཟིག་གི་གནས་རིམ་གི་ཐོག་ནས་བཤད་ན་སྐད་ཡིག་རང་དང་རྩོམ་རིག་དང་འབྲེལ་བའི་ཆུ་ཚད་ཀྱི་ཐོག་ནས་བཤད་ན་རིམ་པ་འདིའི་སྒང་ནས་ཕལ་ཆེར་ཚད་མཐོ་ཤོས་ཀྱི་རིམ་པ་ཟིག་གི་ནང་སླེབས་ཀྱི་ཡོད་གི་བསམ་གྱི་སྣང་བ་སྐྱེ་གི། དེར་རྒྱུ་མཚན་གང་ཡིན་ཟེར་ན་ང་སྔོན་མ་ས་རཱ་མཐོ་རིམ་སློབ་གཉེར་ཁང་ཡར་དགེ་རྒན་བྱེད་མྱོང་ང་། དེ་ནས་ཝཱ་ར་ཎ་སི་མཐོ་རིམ་སློབ་གཉེར་ཁང་འདི་ལྟ་བུ་ཡིན་པ་ནས་བལྟ་མྱོང་། འདི་ཅན་པོ་རིགས་ལ་གང་ལྟར་ཀྱང་ཨེམ་ཨེ་ཨ་ཅར་ཡ་ཅན་པོ་དང་དེ་ནས་ཨེམ་ཨེ་གི་སློབ་ཚན་གི་རིམ་པ་སློབ་སྦྱོང་གི་རིམ་པ་ལ་འདི་ལྟ་བུའི་མཐར་ཕྱིན་དཔྱད་ཡིག་དང་དཔྱད་རྩོམ་གི་རིམ་པ་དེ་ཚད་མཐོན་པོ་རེད་མ་གཏོགས་འོག་གི་མཐོ་རིམ་གི་ཅིག་དངོས་གཞི་གི་འཛིན་གྲྭ་གི་རིམ་པ་ལ་ཡང་འདི་ལྟ་བུའི་ཅིག་རིམ་པ་དེ་མེད་ནས། འདི་འདྲའི་ཟིག་རེད། ད་དུ་མ་ནས་མཐའ་མ་གི་དྲི་བ་དེ་ཡིན་ན་ཅིག་བོད་ཡིག་སློབ་ནོ་གི་འདི་སློབ་མ་ད་འདི་གི་མཐར་ཕྱིན་བཏང་ཟིག་དེས་ན་འུ་ཆོ་ད་བཙན་བྱོལ་གི་སྤྱི་ཚོགས་ནང་ནས་ངོ་མ་ཤོད་དྲ་བོད་ཡིག་བཀོལ་སྤྱོད་གི་སྤྱི་ཚོགས་ད་ཧ་ཅང་ཆུང་ཆུང་ཟིག་རེད། དེས་ན་ཁིར་ཆོ་ཅིག་ཡང་རྗེས་ཕྱོགས་གི་ཅིག་ལས་ཀ་ར་དེ་དག་ཆི་མོ་རེད། དྲང་མོ་བཤད་ན་ང་ཚོ་སྐྱབས་བཅོལ་ར་ཡོད་ནས་ཉི་མ་ང་ཟིག་གི་འཚོ་བའི་ད་མདུན་ལམ་ཟིག་གི་ནི་རྒྱུ་མ་གཞི་ནས་ཅིག་བརྟན་པོ་ཟིག་མ་རེད། ད་མི་མང་ཆེ་ཟིག་ད་སློབ་གཉེར་བྱས་པ་དང་མཉམ་དུ་བོད་ནང་ལོག་གོ་ནི་ར་མང་ཟིག་ཡོད་ནི་རེད། དེ་ནས་མང་ཆེ་ཟིག་ཕྱི་རྒྱལ་ད་དེ་ནས་དེ་བུད་འགྲོ་ནི་ཟིག་མང་ཟིག་ཡོད་ནི་རེད། དེ་ནས་ལས་ཀ་གི་ཐོག་དཀའ་ངལ་གཅིག་ར་ཡོད་གི་མེད་གི། དྲང་མོ་བཤད་ན་དེ་རིང་ཁ་སང་འདི་ནས་ན་དབྱིན་ཇི་དང་གཉིས་ཀ་སྦྱོང་གོ་ནི་ཤེས་ཚད་གཉིས་ཀ་དོ་མཉམ་པའི་མི་ཞིག་ཡིན་ན་ཕལ་ཆེར་ལས་ཀ་གི་ཐོག་དཀའ་ངལ་ཁྱོན་ནས་མེད་ནི་མ་ཚད། ད་ཉི་མ་ང་ཚོ་གི་ལས་ཀ་ཁོ་རང་གདམ་ཀ་བྱས་ནས་འགྲོ་གོ་ན་དུས་ཚོད་རེད་མ་གཏོགས་ལས་ཀ་མ་རག་ལས་ཀ་ལས་འདོད་ཡོད་པ་ཅིག་དང་ལས་ནི་ནུས་པ་ཡོད་པ་ཅིག་ལ་ལས་ཀ་མ་རག་ལྷག་ནས་མི་ཚོད་གི་མེད་ནི་འདྲ་རེད། ང་ཚོ་འདི་ནས་ཐོན་ནི་ཆ་ཆ་ཡང་ད་ཁོ་ན་བོད་མིའི་སྒྲིག་འཛུགས་ཀྱི་ནང་འགྲོ་གི་ནི་ཡོད་གི། དེ་ནས་དཔེ་མཛོད་ཁང་དང་འདི་ལ་སོགས་པ་འགྲོ་གི་ནི་ཡོད་གི། དེ་ནས་ད་གསར་ཁང་ཁག་ལ་འགྲོ་གི་ནི་ཡོད་གི། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་བྱེད་ནང་འགྲོ་གི་ནི་ཡོད། ད་དགོན་སྡེ་ཁག་གི་དགེ་རྒན་གི་ནང་འགྲོ་གི་ནི་ཡོད་གི། ཐ་ན་ཨ་ར་ན་ཅལ་ད་དེ་རྒྱ་གར་གི་ལ་དྭགས་ཁུལ་དང་འདི་ཅང་དུ་སློབ་གྲྭ་གི་ནང་དགེ་རྒན་ནང་འགྲོ་གི་ནི་ཡོད་གི། རྒྱུ་མཚན་གང་རེད་ཟེར་ན་ང་ཚོ་འདིའི་ལག་ཁྱེར་དེ་རྒྱ་གར་རྒྱལ་ཡོངས་ཀྱི་ངོས་འཛིན་ཡོད་ནི་ལག་ཁྱེར་ཟིག་རེད། འདི་ཕྱིར་སྐབས་སུ་འདི་ལས་ཀ་གི་ཐོག་དཀའ་ངལ་རྩ་བ་ཉིད་ནས་མེད་གི། སྔོན་མ་ས་རཱ་ཡོད་པའི་སྐབས་སུ་ར་འདི་ནས་ཅིག་ཡོད། དཔེར་ན་ཨ་ར་ན་ཅལ་མངའ་སྡེ་གི་མཚོན་པའི་རྒྱ་གར་བྱང་ཤར་ས་ཁུལ་གྱི་ཧི་མ་ལ་ཡའི་རི་རྒྱུད་དང་འདི་ཅན་པོའི་རིགས་ལ་བོད་ཡིག་དང་འདི་ཅན་པོ་གི་སློབ་ཁྲིད་ཡིན་ནི་གི་དགེ་རྒན་700་དགོས་གི་ཟེར་གོ་རེད། ཡིན་ན་ད་ཆ་རྐྱེན་གཅིག་གང་བཞག་ནི་ཟེར་ན་ལག་འཁྱེར་རྒྱ་གར་གཞུང་གི་ངོས་ལེན་ཡོད་ནི་ལག་འཁྱེར་དགོས་གོ་ནི། སྐབས་དེ་དུས་བོད་ཀྱི་སྤྱི་ཚོགས་ནང་ནས་དེ་འདྲའི་གི་ལག་འཁྱེར་རྒྱ་གར་གཞུང་གི་ངོས་ལེན་ཡོད་ནི་ཝཱ་ར་ཎ་སི་གཅིག་པོ་ཡོད་ནི་མ་རེད། ད་དེ་རིང་ཁ་སང་ང་ཚོ་འདི་ལྟ་བུ་ཞིག་ཡིན་ཕར་ར་ཅིག་ལག་འཁྱེར་གི་མཐུན་རྐྱེན་དུ་སྤྲོད་ཐུབ་ན། བོད་པ་སྐྱབས་བཅོལ་བ་ཆེས་ཉུང་ཉུང་ཟིག་རེད། ཧི་མ་ལ་ཡའི་རི་རྒྱུད་དུ་བོད་པ་ཆ་ག་ཚང་མ་དགེ་རྒན་ནི་ཡིན་ན་དགེ་རྒན་མི་འདང་ནི་ཚད་འདུག་དེ་ནི་ཟིག་རེད་བསམ་ཚུལ་དེ་ནི་ཟིག་རེད། ང་ཚོ་འདི་ནས་འགྲོ་བ་ནི་ཆ་ག་མང་ཆེ་ལས་ཀ་གི་ཁྲོད་ན་དཀའ་ངལ་ཡོད་ས་གཅིག་ལ་མེད། ཡ་ཡ། ད་དུས་ཚོད་གང་གི་ད་ཨ་ནི་ག་གླེང་མོལ་ཡེ་ཁུ་མང་ཟིག་འབད་གི་དུས་ཚོད་ཐོན། ད་དེ་ཡིན་དུས་ད་ལྟ་རྒྱ་གར་ལྷོ་ཕྱོགས་གི་ཏཱ་ལའི་བླ་མ་མཐོ་སློབ་གི་རྩོམ་རིག་དགེ་རྒན་ཨ་འབྲུག་དཀོན་མཆོག་ལགས་གི་ང་བཅར་འདྲི་འདི་དང་ལེན་ཡིན་ནོ། བཀའ་དྲིན་ཆེ། ཡ་ཡ། ཚང་མ་ཚོ་བཀའ་དྲིན་ཆེ། གསན་མཁན་རྣམ་པ་ཚོ། འདི་ག་ཨ་མི་རི་ཀའི་རྒྱལ་སར་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཚར་བ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་པ་བློ་བཟང་ཆོས་འཕེལ་དང་རྩོམ་སྒྲིག་འགན་འཁུར་བ་སྤེན་པ་སྟོབས་རྒྱལ། འཕྲིན་གཏོང་ལས་རོགས་ཁོ་ཐེན་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.